ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025ལོའི་ཕྱི་ཟླ་4པའི་ཚེས་17ཉིན་ད་ལྟ་བརྙན་ཐུང་གི་ནང་ལ་ཨ་ནི་གནད་དོན་གལ་ཆེ་བོ་གཉིས་ཀྱི་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཆ་ཐུང་ཐུང་ཅིག་བཤད་ན་བསམས། ད་གནད་དོན་དང་པོ་དེ་ད་དེ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གཞུང་གི་ངོས་ནས་ཨ་ནི་ཨ་རི་གི་ནང་ལ་ཡོད་རྒྱུ་དེར་ད་ཅིག་ད་ཡིག་ཆ་མེད་རྒྱུ་གི་ཨ་ནི་སྐྱབས་བཅོལ་བ་ཡང་མེད་ན་ཨ་ནི་ཁྲིམས་འགལ་དེར་ད་ཅིག་སྐྱབས་བཅོལ་བ་སོགས་ལ་ག་ལ་གང་འཚམ་ད་ཅིག་མང་པོ་འདྲ་བོ་ཅིག་གང་ལྟར་ཅིག་འདུག་ད་དེ་ད་སྐྱབས་བཅོལ་བ་དེ་ཚོ་ཨ་ནི་ད་སོ་སོ་དང་པོ་ཡོང་ས་དེར་ད་ཅིག་ད་རྒྱལ་ཁབ་ནང་ལ་ཨ་ནི་ཕྱིར་འབུད་བཏང་སོང་ར། ཡང་མེད་ན་ཨ་ནི་རྒྱལ་ཁབ་གཞན་པ་ཡི་དེར་ད་ཅིག་ད་བཙོན་ཁང་ནང་ལ་ད་བཏང་ཡ་དེ་འདྲ་གང་ལྟར་བས་ཐག་གཅོད་འདྲ་བོ་འདི་ཁ་སང་དོ་གང་ལྟར་ཅིག་བྱས་སོང་། དེ་འདྲ་སོང་ཙང་ཨ་ནི་ད་དེ་ད་ཐག་གཅོད་བྱས་སོང་སྒང་ལ་ད་ཌོ་ནལ་ཁྲོམ་གཞུང་གི་ངོས་ནས་ཨ་ནི་ཁྲིམས་དང་འགལ་བའི་དེ་འདྲ་གང་ལྟར་ཅིག་ཐག་གཅོད་དེ་འདྲ་བྱས་ཡོད་བ། ཡང་མེད་ན་ཨ་ནི་ཨ་རི་དེར་ད་ཅིག་ད་རྩ་ཁྲིམས་དང་འགལ་བའི་དེ་འདྲ་གང་ལྟར་བས་ད་ཐག་གཅོད་དེ་འདྲ་བྱས་ཡོད་པའི་གང་ལྟར་ཅིག་གསལ་བསྒྲགས་འདྲ་བོ་ཅིག་ད་ཁ་སང་ཚེས་17གྱི་ཉིན་སོགས་ལ་ད་ཨ་རི་གི་ནང་ལ་ཡོད་རྒྱུ་དེར་ད་ཅིག་ཁྲིམས་ཁང་སོགས་ར་ཡང་མེད་དེ་འདྲ་གང་ལྟར་བས་ད་ཞིག་ཁྲིམས་དཔོན་ཞིག་ངོས་ནས་ཨ་ནི་དེ་འདྲ་གང་ལྟར་ཅིག་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས་བྱས། ད་ཡིན་ན་ཁྲིམས་དཔོན་དང་དེ་འདྲ་གང་ལྟར་གསལ་བསྒྲགས་ཅིག་བྱེད་ཀྱི་ཡོད། ད་གང་ལྟར་ཌོ་ནལ་ཁྲོམ་གཞུང་གི་ངོས་ནས་ཨ་ནི་ཡང་དེ་གང་ལྟར་ཅིག་གང་ལྟར་ཁས་ལེན་དེ་འདྲ་གལ་ཅིག་བྱེད་ཀྱི་མི་འདུག་ར། འོ་དེ་འདྲའི་གནས་སྟངས་ལ་གཞིགས་བྱས་ད་ད་ལྟ་དེ་རིང་དེའི་སྒང་ལ་གང་ལྟར་ད་ཅིག་རྙོག་དྲ་འདྲ་བོ་ཅིག་གང་ལྟར་ཅིག་ཡོང་གི་འདུག་ར། འོ་དེ་འདྲ་སོང་ཙང་ཨ་ནི་ད་དེང་དེ་ད་བརྙན་ཐུང་གི་གནད་དོན་དང་པོ་ནང་ལ་ཨ་ནི་ཡང་དེའི་སྐོར་ལ་དེ་འདྲ་ཐུང་ཐུང་ཅིག་བཤད་ན། དེ་བཞིན་ད་དེ་མཉམ་དེང་སང་ཚོ་ད་བརྙན་ཐུང་གི་ད་གནད་དོན་གཉིས་པ་དེ་ག་རེ་སྐོར་ད་དེ་ད་ཁ་སང་དུའང་ཁ་ཟེར་དེ་ད་སྤྱི་ཟླ་3པ་སྐབས་སུ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གཞུང་གི་ངོས་ནས་ཨ་ནི་ཨ་རི་གི་ནང་ལ་ཡོད་རྒྱུ་དེར་ད་ཅིག་ད་ཁྲིམས་འགལ་ཡི་དེར་ད་ཅིག་སྐྱབས་བཅོལ་བ་ག་ལ་གང་འཚམ་མང་པོ་ཅིག་ད་ང་ཚོ་ཨིན་ཇི་སྐད་ནས་ཞུ་བ་ན་སེན་ཊྲལ་ཨ་མེ་རི་ཀ་ཡང་མེད་ན་ཨ་རི་དཀྱིལ་མ་ཡི་རྒྱལ་ཁབ་དེ་ད་ཨེལ་སལ་ཝ་ཌོར་ལབ་མཁན་རྒྱལ་ཁབ་ནང་གང་ལྟར་བས་ད་ཅིག་ད་བཏང་ཡ་ཟེར་བ། ཨ་ནི་བཏང་ཡ་ད་ད་ག་སེ་བཏང་རྒྱུ་མ་ཡིན་པ་ད་དེའི་གང་ལྟར་རྒྱལ་ཁབ་ཟེར་ནང་ལ་ཡོད་རྒྱུ་དེར་ད་ཅིག་བས་དེ་བཙོན་ཁང་ཆེ་བོ་ཞེ་བོ་ཞིག་རེད་བ། ད་དེ་གི་བཙོན་ཁང་ཆེ་བོ་ནང་གང་ལྟར་དེ་ད་གང་ལྟར་ཨིན་ཇི་སྐད་ནས་ཞུ་བ་ན་གེང་སི་ཊར། ད་ང་ཚོ་བོད་སྐད་ནས་ཞུ་ན་ཕལ་ཆེར་ཇག་ཚོགས་ལབ་རེད་བ། འོ་དེ་འདྲའི་གང་ལྟར་ཅིག་མང་པོ་ཞེ་བོ་ཞིག་ད་དེའི་བཙོན་ཁང་ནང་གང་ལྟར་བཏང་ཟེར་བ། ད་དེ་གི་བཏང་ཡ་ནང་ལ་ད་མི་གཅིག་གང་ལྟར་ད་ཅིག་ནོར་ནས་བཏང་ཡོད་བ། ཡང་མ་གང་ལྟར་མི་གཅིག་ག་ལ་ད་དེ་རིང་གང་ལྟར་བས་དེ་ག་ལ་ད་ཁྲིམས་དེར་འགལ་མེད་ཐོག་བཏང་ཡོད། དེ་རིང་གང་ལྟར་བས་ད་ཅིག་གནས་ཚུལ་ཅིག་ལ་གཞིགས་བྱས་ད་ཡང་ད་ལྟའི་ཆར་དེའི་སྒང་ལ་གང་ལྟར་བས་ད་ཅིག་ཞུ་གཏུག་རྒྱག་མཁན་སོགས་ར་ཡང་དེའི་སྒང་ལ་ད་ལྟའི་ཆར་ལ་བས་ད་ཅིག་རྙོག་དྲ་ཞེ་བོ་ཞིག་གང་ལྟར་ཡོང་གི་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེང་དེ་ད་བརྙན་ཐུང་གི་གནད་དོན་གཉིས་པ་གི་ནང་ལ་ཨ་ནི་ཡང་དེའི་སྐོར་ལ་དེར་ཐུང་ཐུང་ཅིག་བཤད་ན། དེ་བཞིན་ད་དེ་མཉམ་དེང་སང་ཚོ་ད་བརྙན་ཐུང་གི་ད་གནད་དོན་དང་པོ་དེ་ག་རེ་སྐོར་ད་དེ་ད་ཁ་སང་སྤྱི་ཟླ་3པ་ཡི་སྐབས་སུ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གཞུང་གི་ངོས་ནས་ཨ་ནི་ཨ་རི་གི་ནང་ལ་ཡོད་རྒྱུ་དེར་ད་ཅིག་ད་ཁྲིམས་འགལ་གྱི་སྐྱབས་བཅོལ་བ་ཨ་ནི་ཨིན་ཇི་སྐད་ནས་ཞུ་བ་ན་གེང་སི་ཊར་ལབ་རེད། ད་དེ་འདྲ་གང་ལྟར་ཅིག་ཇག་ཚོགས་ཀྱི་ཚོགས་མི་200ཅིག་ཨ་ནི་ཨ་རི་དཀྱིལ་མ་གི་རྒྱལ་ཁབ་ཨེལ་སལ་ཝ་ཌོར་ལ་འདི་ན་ད་ཅིག་བཏང་ཡོད་བ། ཨ་ནི་ད་དེ་ད་བཏང་ཡ་ད་གང་ལྟར་ད་རྒྱལ་ཁབ་དེའི་ནང་ལ་ཨ་ནི་བཙོན་ཁང་ཆེ་བོ་ཞེ་བོ་ཞིག་གང་ལྟར་ཅིག་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་ད་བཙོན་ཁང་ཟེར་ན་བཏང་ཡ་དེ་འདྲ་ད་ཅིག་ཐག་གཅོད་བྱས་ད་ཁ་སང་དུ་གང་ལྟར་ཅིག་བྱས་སོང་། དེ་འདྲ་སོང་ཙང་ཨ་ནི་ད་དེ་ད་ཐག་གཅོད་དེ་ཨ་ནི་ཨ་རི་གི་ཁྲིམས་དང་འགལ་ཡོད་བ། ཡང་མེད་ན་ཨ་ནི་ཨ་རི་གི་རྩ་ཁྲིམས་དང་འགལ་ཡོད་དེ་འདྲ་གང་ལྟར་བས་ད་གསལ་བསྒྲགས་བཟོ་ར་ཡང་མེད་དེ་འདྲ་གང་ལྟར་བས་ད་ཅིག་བསམ་ཚུལ་གཅིག་ད་ཁ་སང་ཚེས་16གི་ཉིན་སོགས་ལ་ད་ཨ་རི་གི་ནང་ལ་ཡོད་རྒྱུ་དེར་ད་ཅིག་ཁྲིམས་དཔོན་ཅིག་ནས་གང་ལྟར་ཅིག་བྱེད་རོགས། འོ་དེ་འདྲ་གང་ལྟར་ཅིག་གནས་སྟངས་ཅིག་ལ་གཞིགས་བྱས་ད་ཁ་སང་སྤྱི་ཟླ་3པ་སྐབས་སུ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གཞུང་གི་ངོས་ནས་ཨ་ནི་དེ་འདྲ་ད་ཅིག་ཐག་གཅོད་བྱས་དེ་སྒང་ལ་ད་ད་ལྟའི་ཆར་ལ་བས་རྙོག་དྲ་ཞེ་བོ་ཡོང་བས་ཟེར་བ། ཡང་མ་ད་དེའི་སྒང་ལ་གང་ལྟར་བས་ད་ཅིག་གླེང་སློང་ཞེ་བོ་ཅིག་གང་ལྟར་ཡོང་བའི་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་རོ། ད་དེ་ཡང་ད་ཁ་སང་སྤྱི་ཟླ་3པའི་སྐབས་སུ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གཞུང་གི་ངོས་ནས་ཨ་ནི་དེ་འདྲའི་གང་ལྟར་བས་ད་ཅིག་ཐག་གཅོད་དེ་ག་འདྲ་བྱས་ད་དེ་ད་ཁ་སང་སྤྱི་ཟླ་དང་པོ་སྐབས་སུ་ད་ཨ་རི་གི་ནང་ལ་ཨ་ནི་ཨ་རི་གི་སྲིད་འཛིན་དེ་ཌོ་ནལ་ཁྲོམ་དེ་གང་ལྟར་བས་ད་ཅིག་སླེབས་སྐབས་སུ་ཨ་ནི་དེའི་སྐབས་སུ་ད་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ཨ་ནི་ཐག་གཅོད་གལ་ཆེ་ཤོས་ཅིག་ག་རེ་བྱས་ད་དེ་ད་ཨ་རི་གི་ནང་ལ་ཡོད་རྒྱུ་དེར་ད་ཅིག་ཁྲིམས་འགལ་གྱི་སྐྱབས་བཅོལ་བ་ཡང་མེད་ན་ཨ་ནི་ཁྲིམས་དང་འགལ་བའི་གང་ལྟར་ཅིག་ལས་ཀ་བྱས་ནས་གང་ལྟར་སྐྱབས་བཅོལ་བ་མང་པོ་ཞིག་ཡོད་རེད། ད་དེ་གི་སྐྱབས་བཅོལ་དེ་ཚོ་གང་མགྱོགས་མགྱོགས་ད་གང་ལྟར་སོ་སོ་དང་པོ་ཡོང་ས་ཡི་ད་ཅིག་རྒྱལ་ཁབ་ལ་ཕར་སྐྱེལ་བས་ཡང་མེད་ན་རྒྱལ་ཁབ་གཞན་མ་ཡི་གང་ལྟར་ཅིག་བཙོན་ཁང་ནང་ལ་བཏང་ཡ་དེ་རེད། གང་ལྟར་བས་ཐག་གཅོད་འདྲ་བོ་ཞིག་གང་ལྟར་ཅིག་བྱས་སོང་། ད་དཔེར་ན་ད་ཐག་གཅོད་ཙམ་མ་ཡིན་པ་ཨ་ནི་དེའི་སྒང་ལ་རྦད་དེ་ཁྲིམས་ཅིག་ཡང་བཟོ་ཚར་བ། དཔེར་ན་ཁྲིམས་དེ་མིང་ལ་དེ་རེད་ཤག་ཟེར་ཏེ། Island Enemy Act ལབ། ད་ཨའི་ལན་ལབ་ན་རྦད་དེ་ད་ཅིག་གླིང་ཕྲན་གཞན་མ་ནས་ཡོང་རྒྱུ་དེ་རེད། ད་ཅིག་ སེམས་ཅན་ཟེར་བ། ཨ་ནི་དེ་འདྲའི་སེམས་ཅན་ཙམ་མ་ཡིན་པ་རྦད་དེ་ཁོ་ཚོ་རྦད་དེ་ད་ཅིག་ཨ་རིའི་དགྲ་ཡིན་པ། ཨ་ནི་ཨ་རིའི་དགྲ་དང་ད་དུང་གང་ལྟར་ཁོ་ཚོ་ངོས་ནས་ཨ་ནི་ཨ་རི་གི་ནང་ལ་ཁྲིམས་འགལ་གྱི་ལས་ཀ་བྱས་ཙམ་མ་ཡིན་པ། ཨ་ནི་ཨ་རི་ལ་ནི་རྒྱལ་ཁབ་དེ་ལ་རྦད་དེ་བཙན་འཛུལ་བྱས་འདུག་ཟེར་བ། འོ་དེ་འདྲའི་གང་ལྟར་གནས་སྟངས་ཅིག་ལ་གནས་སྟངས་ལ་གཞིགས་བྱས་ཨ་ནི་ཁོ་ཚོ་ད་ཅིག་རྒྱལ་ཁབ་གཞན་མ་ལ་སྤེལ། ཡང་མ་གང་ལྟར་ཅིག་རྒྱལ་ཁབ་གཞན་མ་དེ་ད་ཅིག་བཙོན་ཁང་ལ་བཏང་ཡང་དེ་འདྲའི་གང་ལྟར་བས་ད་ཅིག་ཁྲིམས་ཀྱི་གང་ལྟར་ཅིག་ཟེར་སོང་། ད་དེ་ད་ལྟ་ཁྲིམས་དེ་གི་འོག་ནས་ད་ལྟ་ཁ་སང་སྤྱི་ཟླ་3པའི་ཚེས་15དང་16སྐབས་སུ་ད་ཨ་རི་གི་ནང་ལ་ཡོད་རྒྱུ་དེ་ད་ཅིག་ཝེ་ནེ་ཛུ་ཝེ་ལ་ལབ་མཁན་རྒྱལ་ཁབ་དེ་གི་ད་ཅིག་ཇག་ཚོགས་ཡང་མ་དེ་འདྲའི་གང་ལྟར་ཅིག་གེང་སི་ཊར་གི་ཚོགས་མི་200ཅིག་ད་ལྟ་ཨེ་ཤི་ཡ་དཀྱིལ་མ་གི་རྒྱལ་ཁབ་ད་ལྟ་ཨེལ་སི་ཝེ་ཌོ་གང་ལྟར་ཅིག་བཙོན་ཁང་དང་གང་ལྟར་ཁོང་ཚོ་ཅིག་བཏང་རེད་བ། ད་དེ་བཏང་ཡིན་སྐབས་སུ་ད་ཁ་སང་ཚེས་16གི་ཉིན་སོགས་ལ་ད་ལྟ་ཅིག་དེ་གི་བཏང་ཡིན་ཐག་གཅོད་བྱས་ཏེ་ཁྲིམས་དང་འགལ་ཡོད་བ། ཡང་མ་གང་ལྟར་བས་ད་ཅིག་རྩ་ཁྲིམས་དང་འགལ་ཡོད་དེ་རེད་གང་ལྟར་བས་ད་ཅིག་གསལ་བསྒྲགས་བྱས་ནས་འོ་ད་དེ་གི་ད་ལྟ་ཁྲིམས་དཔོན་དེ་ངོས་ནས་ཨ་ནི་དེའི་སྐབས་སུ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གཞུང་ཡང་མ་གང་ལྟར་དེ་ད་ལྟ་སྤུན་ཉེ་གང་ལྟར་བས་ད་ཅིག་གོ་སྒྲིག་བྱས་ནས་ལས་ཀ་བྱས་ནས་འོ་ད་དེ་གང་ལྟར་ལས་བྱེད་པ་ཚོ་ལ་བཀའ་ཞིག་བཏང་། ད་དེ་བཀའ་ག་རེ་བཏང་ཟེར་ན་ད་དེའི་སྐབས་སུ་གང་ལྟར་ཁོང་ཚོ་བས་ད་ཅིག་ཇག་ཚོགས་ཟེར་ཡང་དེ་རེད་གང་ལྟར་ཅིག་བཙོན་པ་ཟེར་བ་200ཕུད་སྐབས་སུ་ད་གང་ལྟར་ཨ་རི་ནི་ཐད་ཀར་གང་ལྟར་དེའི་རྒྱལ་ཁབ་དེ་ལ་གནམ་གྲུ་གཉིས་གང་ལྟར་ཅིག་འཕུར་འདུག་དེར་སོང་ཙང་ཨ་ནི་གནམ་གྲུ་གཉིས་དེ་འཕུར་སྐབས་སུ་ད་ཁོ་ཚོ་གནམ་གྲུ་འཕུར་གིན་འཕུར་གིན་ལ་ཨ་ནི་དེ་གི་ཁྲིམས་དཔོན་དེ་བཀའ་བཏང་རྗེས་གནམ་གྲུ་ཚུར་འགོ་ནས་ཨ་རི་ལ་ཡོང་དགོས་ལབ་པ་རེད། ད་དེ་ཚུར་འགོ་ནས་ཡོང་བ་དེ་ད་གང་ལྟར་ཌོ་ནལ་ཁྲོམ་གཞུང་ངོས་ནས་ཨ་ནི་དེ་འདྲའི་གང་ལྟར་བས་ད་ཇག་ཚོགས་ཡང་དེ་འདྲའི་གང་ལྟར་བཙོན་པ་200སྤེལ་ཏེ་ཞོ་མགྱོགས་དེ་སྤེལ་གང་ལྟར་ཐག་བཅད་དེ་མགྱོགས་པོ་ཞོ་བྱས་བ་ཡང་མ་དེ་གང་ལྟར་ད་ཅིག་ལས་ཀ་དེ་སྤེལ་ཏེ་ད་ཉི་མ་གཅིག་གཉིས་ནས་བྱེད་རོགས་དེ་འདྲ་སོང་ཙང་ཨ་ནི་དེ་འདྲ་བྱས་ན་འགྲིག་གི་མ་རེད་ལབ་པ་རེད། ག་རེ་ཟེར་ན་ད་སྤྱིར་བཏང་སྤེལ་ན་ད་འགྲིག་གི་ཡོད་རེད། ད་ཡིན་ན་སྤེལ་ལ་འགྲོ་ལུགས་འགྲོ་སྟངས་དགོས་ལབ། ད་འགྲོ་ལུགས་འགྲོ་སྟངས་ལབ་ཤུགས་ལ་ད་དཔེར་ན་སྤེལ་དང་འབྲེལ་བའི་ཐོག་ནས་ཕར་ཁྲིམས་ཀྱི་ལས་ཀ་མང་པོ་བྱུང་། ད་དེ་གི་ཁྲིམས་ཀྱི་ལས་ཀ་ཚོ་ལ་ཉུང་མཐའ་ལ་ད་ཉི་མ་10་15དགོས། ཉི་མ་གང་ལྟར་ག་ལ་གང་འཚམ་ཅིག་དགོས་རོགས་དེ་འདྲ་སོང་ཙང་དེ་འདྲ་ཉི་མ་མ་དགོས་སྔོན་ལ་ལམ་སང་དེ་སྤེལ་ན་འགྲིག་གི་མ་རེད་ལབ། དེ་འདྲ་སོང་ཙང་ད་དེ་གི་གནམ་གྲུ་གཉིས་དེ་འགོ་ནས་ཚུར་ཨ་རི་ལོག་དགོས་ལབ། ད་དེ་ཡང་དཔེར་ན་དེ་ལོག་དགོས་ལབ་ནི་དེ་གང་ལྟར་བས་ད་ཅིག་ཁ་སང་ཚོ་བཀའ་བཏང་ཉེ་ཁྲིམས་དཔོན་དེ་རང་ད་ཁོ་རང་འདིར་བཞག་དེ་དེ་ད་ཡས་ཁོ་རང་དེར་ད་ང་ཚོ་མངའ་སྡེ་ལབ་རེམ་ག་ལ་ད་ཅིག་གང་ལྟར་ད་ཅིག་རྫོང་གཅིག་གི་དེར་གང་ལྟར་བས་ད་ཅིག་ད་གང་ལྟར་ཁྲིམས་དཔོན་གྱི་ཁྲིམས་ག་ལ་ད་ཁྲིམས་ཁང་གི་ཁྲིམས་དཔོན་འདྲ་བོ་ཅིག་གང་ལྟར་ཅིག་རེད་བཞག་ནི་ཁོ་རང་གི་མིང་ལ་དེར་བཞག་ད་དེ་ཇེམ་སི་ད་ལྟ་ཕལ་ཆེར་ཇེམ་སི། ད་ཇེམ་སི་ཝོ་བོལ་ལ་འདི་རེད་གང་ལྟར་བས་ད་ཁོ་རང་ཁྲིམས་དཔོན་འདྲ་བོ་ཞིག་གང་ལྟར་ཤར་བ་དེར་སོང་ད་ཨ་ནི་དེའི་སྐབས་སུ་ཁོ་ཡིས་དེ་འདྲའི་བཀའ་བཏང་ཡིན་ན་ཁོ་གི་བཀའ་བཏང་ནང་དེ་གང་ལྟར་བས་ད་ཅིག་ཁོ་ཚོ་ཡིས་ད་ཁས་ལེན་བྱས་སོང་དེ་འདྲའི་གང་ལྟར་བས་ལག་ལེན་ཅིག་གལ་ཏམ་དེ་ལས་ལྡོག་སྟེ་གང་ལྟར་དེ་འདྲའི་བཀའ་དང་བཀའ་དེ་བས་དེ་སྣང་མེད་བཏང་སོང་ཡང་ཡ་མེད་བཏང་བྱས་ཁོ་ཚོ་མུ་མཐུད་ད་གནམ་གྲུ་ཕུད་བྱས་འདི་གི་བཙོན་པ་200དེ་ཕར་ད་ག་རེ་ཟེར་དེ་ཨེལ་སེ་ཝེ་ཌོར་བཙོན་ཁང་ལ་སྐྱེལ་ག་འགྲོ་རེད། ད་དེ་ཡང་དཔེར་ན་གང་ལྟར་བས་སྐྱེལ་མཁན་ཡི་དེ་རེད། ད་ཅིག་ཨ་རིའི་གཞུང་གི་ལས་བྱེད་དེ་ལ་གང་ལྟར་ད་ཁྲིམས་དཔོན་བཏང་རྒྱུ་བཀའ་དེ་ལ་ད་ཅིག་ལན་སོར་ག་རེ་རྒྱག་ས་ད་དེ་གང་ལྟར་ཁྲིམས་དཔོན་དེ་འདྲ་གང་ལྟར་བས་བཀའ་ཞིག་དང་དེའི་བཀའ་དེ་ལ་དམིགས་བསལ་དེ་རེད་རྩིས་འགལ་སོང་། དེའི་བཀའ་དེ་ལ་དམིགས་བསལ་དེ་རེད། ད་ཅིག་ག་ལོ་ད་ཁྲིམས་ཀྱི་དེ་རེད་གང་ལྟར་ད་ཅིག་ལྟ་ཡ་དེ་རེད་གལ་མི་འདུག་ལབ་པ་རེད། ད་དུང་བཤད་ན་ཁྲིམས་དཔོན་གྱི་བཀའ་དེ་ད་ག་སེ་བཏང་རྒྱུ་མ་འདུག་དེ་ལ་ཅིག་ཁྲིམས་ཐོག་ནས་རྩིས་འགལ་གལ་མི་འདུག་ཟེར་བ། འོ་དེ་འདྲ་ལ་གཞིགས་བྱས་གང་ལྟར་ཁོང་ཚོ་མ་བརྩི་བའི་ཐོག་ནས་ཨ་ནི་དེ་གི་བཙོན་པ་200དེ་ད་ཨེལ་སི་ཝེ་རྒྱལ་ཁབ་ཀྱི་བཙོན་ཁང་ལ་སྐྱེལ་ག་འགྲོ་རེད། ད་ཡིན་ན་གང་ལྟར་ཁོ་ཁྲིམས་དཔོན་བཀའ་ལ་མ་བརྩི་སྐབས་སུ་ཨ་ནི་ཁྲིམས་དཔོན་ད་ག་སེ་ཁུ་སིམ་སིམ་དང་ལས་སླ་གལ་དེ་གི་མི་རོ། དེ་འདྲ་སོང་ཙང་ཨ་ནི་ཁྲིམས་དཔོན་ངོས་ནས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གཞུང་ལ་གང་ལྟར་བས་ད་ཅིག་བཀའ་བཏང་སོང་རེད་མ། གང་ལྟར་ཁོང་ཚོ་ལ་བས་ད་ཅིག་ཁ་ལོ་ད་ཅིག་གང་ལྟར་བདུན་ཕྲག་གཅིག་གི་དུས་ཚོད་རེད། དེ་རིང་ག་རེ་ཟེར་ན་ད་དེའི་ནང་ལ་ཡིན་གཅིག་མིན་གཅིག་ད་ཁྱེད་ཚོ་གི་ཁ་ལོ་ད་ཅིག་དེ་འདྲ་ཁྲིམས་དཔོན་ཁོ་རང་གི་བཀའ་ཡང་མ་གང་ལྟར་དེ་གི་ཁྲིམས་ཁང་བཀའ་ལ་བརྩི་ཡིན་རོ། ད་དེ་ག་རེ་བྱས་ནས་བརྩི་ཡ་མ་རེད། རོ་འདི་བརྩི་མི་དགོས་རྒྱུ་མཚན་དང་བརྩི་མི་དགོས་གང་ལྟར་བས་འགྲེལ་བཤད་དེ་གསལ་བོ་རྒྱག་དགོས་ཀྱི་ཡོད། དེ་འདྲ་གང་ལྟར་བས་ད་ཅིག་བཀའ་ཞིག་བཏང་འདི་བཀའ་དང་ད་བདུན་ཕྲག་གཅིག་ནང་ལ་གང་ལྟར་ད་ཅིག་ལན་དེ་དགོས་ཀྱི་ཡོད། དེ་འདྲ་གང་ལྟར་ཁོ་རང་བས་ད་ཅིག་བཀའ་སོགས་ཤིག་གང་ལྟར་ཅིག་བཏང་ཅིག་ད་ཡིན་ན་དེ་འདྲའི་བཀའ་བཏང་ནང་དེ་གང་ལྟར་བདུན་ཕྲག་གཅིག་ནང་ལ་ཁོ་ལ་དེ་འདྲ་གི་ད་ལན་ཡག་པོ་གང་རག་མ་སོང་། ད་ཅིག་བཏང་ལན་ཁ་ཤས་ད་སྤྲད་སྤྲད་ཡིན་ས་རེད། དེ་ནས་གང་ལྟར་ད་ཅིག་ལན་དེ་ཚོ་གི་ངའི་གནས་ཚུལ་གང་ལྟར་ཅིག་ཁྲིམས་དང་མཐུན་པའི་ད་ཅིག་ལན་ཞིག་རྒྱག་ཐུབ་ཡོད་མེད་བ། ཡང་མ་གང་ལྟར་བས་ད་ཅིག་འགྲེལ་བཤད་ཅིག་གས་རྒྱག་ཐུབ་མི་འདུག་ཟེར་བ། འོ་དེ་འདྲའི་གནས་སྟངས་ལ་གཞིགས་བྱས། ད་ཁ་སང་ཚེས་16གི་ཉིན་སོགས་ལ་ཨ་ནི་ད་ཁྲིམས་དཔོན་དེ་གང་ལྟར་ད་རྦད་དེ་འུ་ཐུག་པའི་བཟོ་འདྲ་མ་གང་ལྟར་མར་འཐེན་བྱས་ཨ་ནི་ཁོ་གི་ངོས་ནས་ད་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས། ད་དེ་ཨ་ནི་ད་ཁ་སང་ཕྱི་ཟླ་3པའི་ཚེས་15དང་16ཉིན་སོགས་ལ་ཨ་ནི་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གཞུང་ངོས་དེ་འདྲ་གང་ལྟར་བས་ད་ཅིག་བཙོན་པ་200ཅིག་སྤེལ་ཡ་གང་ལྟར་ཐག་གཅོད་བྱས་རེད་བ། ད་དེ་གི་ཐག་གཅོད་དེ་གི་ད་100%གང་ལྟར་ཨ་རིའི་ཁྲིམས་དང་འགལ་བའི་ལས་ཀ་བྱས་བྱས་ལ་ད་དེ་ལས་ཀ་བྱས་ཡོད་གང་ལྟར་དཔང་རྟགས་ཡང་ད་ལ་གང་ད་ད་ཚེ་ལ་ཁོ་ལ་ག་ལ་གང་འཚམ་རག་ཚར་སོང་རེད་བ། དེ་འདྲ་སོང་ཙང་ད་ད་རུང་ད་ལྟ་གནས་ཚུལ་ཁ་ཤས་བལྟ་ཡོད་སྐབས་སུ་ད་ད་རུང་ཁོ་གི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གཞུང་ལ་ཕལ་ཆེར་བདུན་ཕྲག་གཅིག་ཙམ་དུས་ཚོད་འགོ་ནས་སྤྲད་འདུག་བ། ག་རེ་ཟེར་ན་འགོ་ནས་ད་དེ་ལ་འགྲེལ་བཤད་རྒྱག་གི་ཡོད་བ། ཨ་ནི་འགོ་ནས་དེ་ལ་གང་ལྟར་ ལན་ཞིག་རྒྱག་གི་དེ་འདྲ་གང་ལྟར་བས་ད་ཅིག་དུས་ཚོད་སྤྲད་འདུག་ཨ་ནི་གལ་སྲིད་ད་དེ་གི་དུས་ཚོད་ནང་ད་གང་ལྟར་ལན་ཡག་པོ་མ་སྤྲད་སོང་ར། ཨ་ནི་དེ་གི་དུས་ཚོད་ལ་གང་ལྟར་ད་ཅིག་ཁྲིམས་ཁང་དང་ཁྲིམས་དཔོན་བཀའ་བཏང་དོན་ལ་ཞེ་དྲག་ཅིག་གང་ལྟར་བརྩི་བཀུར་མ་བྱས་ན། ཨ་ནི་དེའི་སྐབས་སུ་ཨ་ནི་ད་དེ་གི་ཁྲིམས་དཔོན་དང་ཁྲིམས་ཁང་ངོས་ནས་ད་ལམ་པ་གཞན་པ་དང་ལམ་པ་གཞན་པ་ག་རེ་ཟེར་ན། ད་རྦད་དེ་མི་ཅིག་ག་ལ་ད་ཁྲིམས་རྩོད་པ་ཅིག་རྐང་ཐོག་ཏུ་བསྡམས་ཡིན་ལ། ག་རེ་ཟེར་རྐང་ཐོག་ག་རེ་བསྡམས་ཡིན་ཟེར་ན། ད་དེ་དེའི་ཐག་གཅོད་བྱས་ཚུལ་སྒང་ལ་བས་ད་ཅིག་བརྟག་དཔྱད་བྱེད་མཁན་དེ་ཚོ་སྒང་ལ་བས་ད་ཅིག་མགོ་ནས་རྐུབ་ཏུ་གང་ལྟར་མགོ་ནས་མཇུག་བར་དུ་གང་ལྟར་ཅིག་མཐིལ་ཕྱིན་པ་དེར་གང་ལྟར་ཅིག་ཉམས་ཞིབ་བྱེད་མཁན་ཁྲིམས་རྩོད་པ་བསྡམ་གྱི་ཡིན་ལ། ད་དུང་དེ་འདྲ་གི་ཁྲིམས་རྩོད་པ་ཅིག་བསྡམས་པའི་ཤུལ་ལ་ད་གང་ལྟར་ཁོ་གི་ཉམས་ཞིབ་ཚང་མ་བྱས་ཚར་རེད་རྗེས་ནས། ཨ་ནི་ད་ཅིག་ཨ་རིའི་གཞུང་ཁྲིམས་ཁང་ལ་གཏུག་ཡས་གང་ལྟར་ག་རེ་བྱས་ན་ད་དེ་ཁོ་ལས་སླ་བ་ཨ་ནི་དེ་ཆ་ཚང་ང་བྱ་རོགས་དེར་སོང་ཙང་ཨ་ནི་དེ་འདྲ་གང་ལྟར་ད་ཅིག་ཁྲིམས་རྩོད་པ་ཞིག་བསྡམ་གྱི་ཡིན་ལབ་རེད་བ། ཨ་ནི་དེ་འདྲ་ཁྲིམས་རྩོད་པ་བསྡམས་ཡས་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་རུང་དེ་འདྲ་ཁ་ཟེར་དེ། ད་ཅིག་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་གཞུང་ཙམ་མ་ཡིན་པ་ད་ལྟ་ཁ་སང་དུ་ཅིག་བཙོན་པ་200་དེ་ཕུད་པའི་སྐབས་སུ་ཨ་ནི་ཕུད་ཡ་ཕུད་མཁན་གྱི་བཟོ་ཡང་གང་ལྟར་ཕུད་ཡ་ན་ད་ཅིག་ལས་ཀ་བྱེད་གོ་སྒྲིག་བྱེད་མཁན་དེ་རེད། ད་ཅིག་གཞུང་གི་ལས་བྱེད་མང་པོ་ཞིག་རེད་བ། འོ་དེ་ཚོ་གང་ལྟར་ཅིག་སྒེར་དང་སྒེར་ལ་གང་ལྟར་བས་ད་ཅིག་བརྟག་དཔྱད་བྱེད་ཡིན་ལ། ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ད་ལས་སླ་བོ་ཞེ་དྲག་མིན་པའི་དེ་འདྲ་གང་ལྟར་ཁོ་ཡོད་པས་ད་ཅིག་གསལ་བསྒྲགས་དང་དེ་འདྲ་གང་ལྟར་བས་ད་ཅིག་ད་བཟོ་འདྲ་ཅིག་གང་ལྟར་ཅིག་བཏང་ཞིག་ད་ཡིན་ན་ག་ཟེར་དེ། ད་ཡིན་ན་ད་ག་ཟེར་དེ་ཡང་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གཞུང་གི་ངོས་ནས་ཨ་ནི་ད་དེ་འདྲ་གང་ལྟར་ཅིག་ཁྲིམས་ཀྱི་ཐོག་ནས་ད་ཅིག་ཞུ་གཏུག་རྒྱག་ཡ་བཟོ་འདྲ་དེ་འདྲ་གང་ལྟར་བས་ད་ཅིག་སྐྱོན་འཛུགས་བྱས་སོང་ལ། ཨ་ནི་ཁས་ལེན་འདྲ་བོ་ཅིག་རྩ་བ་ཉིད་ནས་ཁས་ཅིག་བྱེད་མེད། ད་ཁས་ལེན་བྱས་ཚབ་ལ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གཞུང་གི་ངོས་ནས་ཨ་ནི་ཏིག་གང་ལྟར་འགྲེལ་བཤད་ལོགས་ཀ་འདྲ་བོ་ཅིག་གང་ལྟར་ཅིག་རྒྱག་ཡོད། ད་དེ་གི་འགྲེལ་བཤད་དེ་ག་རེ་ད་དེ་གང་ལྟར་ད་དེ་འདྲའི་གང་ལྟར་ཅིག་རྫོང་གཅིག་གི་ཁྲིམས་ཁང་བཟོ་འདྲ་ཡང་མིན་དེ་འདྲ་གང་ལྟར་ཅིག་རྫོང་གཅིག་གི་ཁྲིམས་དཔོན་ཅིག་ངོས་ནས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་དེ་ད་ཅིག་ཐག་གཅོད་ག་རེ་བྱས་རེད། ཡང་མིན་ལས་ཀ་ག་རེ་ག་རེ་བྱས་ཚུལ་སྒང་ལ་ད་ཅིག་ཐེ་བྱུས་བྱེད་ཀྱི་ཐོབ་ཐང་བཟོ་འདྲ་ཨ་ནི་དེ་འདྲའི་དབང་ཆ་ཁོ་རང་ཡོད་མ་རེད་ལབ་རེད། ད་དེ་ཡང་ད་ག་ཟེར་དེ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ཐག་གཅོད་དང་ད་དམིགས་སུ་བཀར་བྱས་ད་ཅིག་ཕྱི་ཕྱོགས་ཀྱི་སྲིད་བྱུས་དང་འབྲེལ་བའི་ཐོག་ནས་ཡང་མིན་ན་ཕྱིའི་རྒྱལ་ཁབ་དང་འབྲེལ་བའི་དེ་འདྲ་གང་ལྟར་བས་ད་ཅིག་ཐག་གཅོད་བྱེད་རོགས། འོ་དེ་ཚོ་སྒང་ལ་ཨ་ནི་དེ་འདྲ་གི་ཁྲིམས་དཔོན་ཅིག་ངོས་ནས་ཐེ་བྱུས་བྱེད་དབང་ཆ་ཁོ་རང་ཡོད་མ་རེད་ཟེར་བ། འོ་དེ་འདྲ་སོང་ཙང་ད་ཁ་སང་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་དེ་འདྲ་ད་ཅིག་ཐག་གཅོད་བྱས་ཚུལ་སྒང་ལ་ཨ་ནི་དེ་གི་ཁྲིམས་དཔོན་དེ་ད་ཅིག་ཐག་གཅོད་བྱས་ཏེ་ཅིག་ཁྲིམས་དཔོན་དེར་ཐེ་བྱུས་བྱས་ཏེ་ནོར་ཡོད་ཟེར་བ། དེ་འདྲ་སོང་ཙང་ཨ་ནི་ཡག་ཤོས་བྱས་ན་ད་དེ་གི་ཐེ་བྱུས་བྱས་ཏེ་ཨ་ནི་ཕྱིར་འཐེན་བྱེད་ཀྱི་ཡོད། དེ་འདྲ་གང་ལྟར་ཁོ་རང་བས་དེ་འདྲ་གང་ལྟར་བས་ད་ཅིག་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས་ཤག་ཨ་ནི་ད་དེ་གི་མཉམ་དུ་ད་ད་རུང་ད་དང་གཙོ་གལ་ཆེ་བོ་ཅིག་ག་རེ་གོ་སོང་ཟེར་ད་དེ་ད་དེ་འདྲའི་གང་ལྟར་ད་ཅིག་ས་གནས་ཅིག་གི་ཁྲིམས་དཔོན་ངོས་ནས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་དེར་ད་ཅིག་ཐག་གཅོད་བྱས་སོང་སྒང་ལ་ཨ་ནི་ཐེ་བྱུས་བྱས་ཡི་ད་དབང་ཆ་མེད་པ་དེ་ད་ཨ་རི་གཞུང་གི་དེར་ད་དེ་འདྲའི་གང་ལྟར་བས་འགྲེལ་བཤད་བྱས་ཙམ་མ་ཡིན་པ་ཨ་ནི་ཨ་རི་དེར་ད་ཅིག་ཆེས་མཐོའི་གི་ཁྲིམས་ཞིབ་ཁང་ཡང་མིན་ན་དབྱིན་ཇི་སྐད་ནས་ཤོད་ན་སུ་པྲིམ་ཀོར་ཊི་བ། ད་སུ་པྲིམ་ཀོར་ཊི་ནས་དེ་འདྲའི་གང་ལྟར་བས་ད་ཅིག་འགྲེལ་བཤད་ཅིག་བྱས་ཡོད། ཡང་གང་ལྟར་ད་གནས་ཚུལ་ཅིག་གང་ལྟར་ཅིག་ཐོན་ཡོད། ད་དེ་རྡོག་རྡོག་གང་ལྟར་ཁ་སང་དུ་ཨ་ནི་དེ་འདྲའི་ད་ཅིག་ས་གནས་གང་ལྟར་ཁྲིམས་དཔོན་ཅིག་ངོས་ནས་ད་ཅིག་བཀའ་བཏང་སོང་། དེ་འདྲའི་གང་ལྟར་བས་ཐེ་བྱུས་བྱེད་རོགས། དེ་འདྲ་སོང་ཙང་ཨ་ནི་དེ་འདྲའི་གི་ཐེ་བྱུས་མ་བྱས་ན་ཡག་གི་ཡོད་པའི་ཡག་གི་རྡོག་རྡོག་དེ་འདྲའི་གང་ལྟར་བས་ད་ཅིག་གསལ་བསྒྲགས་འདྲ་བོ་ད་འདི་ཨ་རི་གི་ཁྲིམས་ཁང་མཐོ་ཤོས་ཡང་མིན་གང་ལྟར་སུ་པྲིམ་ཀོར་ཊི་དེ་འདྲ་དེ་གསལ་བསྒྲགས་བྱས་ཡོད། གང་ལྟར་ད་གནས་ཚུལ་དེ་ཡང་དེ་འདྲའི་གནས་ཚུལ་དེ་ཙམ་མ་ཡིན་པ་ད་དེ་གང་ལྟར་གསལ་བསྒྲགས་བྱས་སོང་། ད་ད་ལྟ་ཟེར་ལ་འདི་ཨ་རི་གཞུང་ངོས་ནས་གང་ལྟར་བས་ད་ཅིག་འགྲེལ་བཤད་རྒྱག་ལ་འཁོད་སོང་ར། ཡང་མིན་གང་ལྟར་དཔང་རྟགས་འདྲ་བོ་ཅིག་ཁུར་བྱས་ཨ་ནི་གང་ལྟར་བས་ད་ཅིག་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་གསལ་བཤད་འདྲ་བོ་ཅིག་གང་ལྟར་ཅིག་བྱེད་རོགས། དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ག་ཟེར་དེ་ཨ་རི་གཞུང་དང་ཨ་ནི་དེ་ད་དེ་ད་ཁྲིམས་དཔོན་གཉིས་བར་གྱི་རྩོད་རྙོག་ཡང་མིན་གང་ལྟར་ད་དེ་རྙོག་དྲ་དེ་ད་མཇུག་སྒྲིལ་ཁག་པོ་འདྲ་བོ་ཅིག་ཆགས་ཏེ། ཨ་ནི་ད་དེ་གི་མཉམ་དུ་ད་དེ་འདྲའི་གང་ལྟར་ད་ཅིག་ཁྲིམས་དཔོན་ཞིག་ངོས་ནས་དེ་འདྲའི་གང་ལྟར་བས་ད་རྩོད་རྙོག་ཁུར་ཡོང་ཡ་ཟེར་ཡང་དེ་འདྲའི་གང་ལྟར་བས་ད་ཅིག་ཐག་གཅོད་བྱེད་རོགས། ད་དེ་གི་ཐག་གཅོད་བྱས་དང་འབྲེལ་བའི་ཐོག་ནས་ད་ད་ལྟའི་ཆ་ལ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་ལ་ད་དེ་ཁྲིམས་དཔོན་ཙམ་མ་ཡིན་པ་ཨ་ནི་ཁྲིམས་དཔོན་ཟུར་ཡང་གང་ལྟར་ཅིག་ཁྲིམས་ཁང་གཞན་མ་ཁ་ཤས་ངོས་ནས་ད་གང་ལྟར་དེ་དོན་དག་ཐག་གཅོད་དང་འབྲེལ་བའི་ཐོག་ནས་ད་བསམ་ཚུལ་གལ་ཆེ་བོ་ཞིག་སླེབས་འདུག་ད་དེ་གི་བསམ་ཚུལ་དེ་ག་རེ་ཟེར་ན། ད་གང་ལྟར་ད་ལྟ་གི་དུས་ཚོད་ལ་ཡིན་ན་ད་གང་ལྟར་མ་འོངས་པ་ད་ལྟ་ཨ་རི་གཞུང་གི་ངོས་ནས་ཨ་ནི་ཨ་རི་གི་ནང་ལ་ཡོད་རྒྱུ་དེར་ད་ཅིག་ཡིག་ཆ་མེད་རྒྱུ་སྐྱབས་བཅོལ་བ་ཟེར་བ་ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ཅིག་ཁྲིམས་འགལ་གྱི་སྐྱབས་བཅོལ་བ་ཨ་ནི་དམིགས་སུ་བཀར་དེར་ད་ཅིག་གང་ལྟར་ད་ཁྲིམས་ཞེད་སྣང་ཚ་བོ་གལ་ཉེ་དེ་རིགས་གང་ལྟར་མི་ཚོ་གང་ལྟར་ཅིག་རྒྱལ་ཁབ་གཞན་མ་ལ་སྤེལ་རྒྱལ་ཁབ་གཞན་མ་ལ་བཙན་བཀའ་བཏང་ན་ཨ་ནི་ད་འདི་ད་ལྟ་ཁ་སང་སྤྱི་ཟླ་3་པ་སྐབས་སུ་བཏང་ན་ད་དེ་འདྲའི་མགྱོགས་པོ་དེར་བཏང་ན་འགྲིག་གི་མི་འདུག་ལ། དེ་ལ་ལྡོག་སྟེ་ཨ་ནི་འདི་བཏང་དགོས་ཡོད་བཏང་དགོས་ཡོད་བ་ནི་ད་གང་ལྟར། བཏང་ཡ་དེ་ལ་ཉི་མ་30་གི་དུས་ཚོད་སྤྲད་འོ་འདུག་ལ། ད་རྡོག་རྡོག་ཉི་མ་30་ནང་ག་རེ་སྤྲད་སོང་ན། ད་དེ་ཁྱེད་ཚོ་བཙོན་ཁང་གཞན་མ་ལ་བཏང་ཡིན་ལབ་ཡིན་དེ་འདྲའི་ཐག་གཅོད་བྱེད་སྐབས་སུ་ཨ་ནི་དེ་ད་ཅིག་བཙོན་པ་དེ་ཚོ་ངོས་ནས་ཡང་དེ་ཐག་གཅོད་བྱས་ག་ལ་ད་ཅིག་ད་འགྲེལ་བཤད་རྒྱག་ཁོ་ཚོ་ཡང་དེ་ལ་ངོ་རྒོལ་བྱེད་ཐོབ་ཐང་ཡོད་རེད་བ། ད་དེ་ཁོ་ཚོའི་བསམ་ཚུལ་བཤད་ཐོབ་ཐང་ཡོད་རེད་བ། འོ་དེ་འདྲ་སོང་ད་གང་དེ་འདྲ་གི་ད་ཅིག་གང་ལྟར་ད་ཅིག་བསམ་ཚུལ་བཤད་དེ་ཙམ་མ་ཡིན་པ་ད་གང་ལྟར་དེ་པི་ཨེ་དང་ཕར་ཚུར་བཏང་དེ་ལ་ཁོ་འགྲོ་ལུགས་འགྲོ་སྟངས་ཅིག་དགོས་རེད་བ། འགྲོ་ལུགས་འགྲོ་སྟངས་ད་ལྟ་རྦད་དེ་ད་ག་སེ་འགྲོ་ལུགས་འགྲོ་སྟངས་མ་ཡིན་པ་ཁྲིམས་དང་མཐུན་པའི་ད་འགྲོ་ལུགས་འགྲོ་སྟངས་ཅིག་གང་ལྟར་དགོས་ཡོད་རེད་བ། འོ་དེ་ཚོ་ཏག་ཏག་འགྲོ་ཡ་ཆེད་དུ་ད་ཉི་མ་30་ཅིག་ དགོས་ཀྱི་ཡོད་ཡ་འདི་འདྲའི་གང་ལྟར་བསམ་ཚུལ་སླེབས་ཡོད་རེད་བ། ད་དེ་གི་བསམ་ཚུལ་དང་ད་དེ་ཁྲིམས་ཁང་གཞན་མ་ཁ་ཤས་ཙམ་མ་ཡིན་པ། ད་ལྟ་ཨ་རི་ཆེས་མཐོའི་ཨ་རི་གི་ཁྲིམས་ཁང་མཐོ་ཤོས་ཡང་མ་གང་ལྟར་ཨ་རི་དེ་རེད། སུ་པི་རིམ་ཀོར་ཊི་ནས་འདི་འདྲའི་གང་ལྟར་བས་བསམ་ཚུལ་སླེབས་ཤག་ལ། བསམ་ཚུལ་ག་རེ་སླེབས་ཟེར་ན། ད་སྤྱིར་བཏང་ད་ལྟ་ཨ་རི་སྲིད་འཛིན་ཌོ་ནལ་ཊམ་གཞུང་གི་ངོས་ནས་ཨ་ནི་ཨ་རི་གི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ཁྲིམས་འགལ་གྱི་སྐྱབས་བཅོལ་བ་ཨ་ནི་དམིགས་སུ་བཀར་བྱས་དེ་རེད། ད་ཅིག་ཏང་དུ་ཇག་ཚོགས་རེད་བ། འོ་དེ་འདྲ་གི་ཚོགས་མི་རྒྱལ་ཁབ་གཞན་མ་བཙན་ཁང་བཏང་སོང་ན་རྒྱལ་ཁབ་གཞན་སྤེལ་ནས་སྤེལ་ཏེ་འགྲིག་གི་ཡོད་རེད་ཟེར། ད་དེ་སྤེལ་ཏེ་མུ་དེ་སྤེལ་ནས་འགྲིག་གི་རེད་ཟེར་བ། ད་ཡིན་ན་དེ་འགྲིག་གི་ཡོད་པ་ནང་ལྟར་གྱི་ད་དེ་དང་དེ་གི་མཉམ་དུ་དེ་སྤེལ་སྟངས་ལ་དེ་འགྱུར་བ་བཏང་བ། སྤེལ་སྟངས་ད་དེ་ཁྲིམས་ཁང་གཞན་མ་ཚོ་གི་བསམ་ཚུལ་སླེབས་པ་ནང་ལྟར་གྱི། དུས་ཚོད་དེ་ཚོ་རིང་རུ་བཏང་འདུག་ལབ་པ་རེད། དེ་རིང་ཐག་གཅོད་བྱས་སང་ཉིན་ལ་སྤེལ་མ་ཡིན་པ། དེ་རིང་ཐག་གཅོད་བྱས་བྱས་དེ་རིང་དགོང་དག་རང་སྤེལ་དེ་མ་ཡིན་པ། དེ་ལས་ལྡོག་སྟེ་གང་ལྟར་ཅིག་དུས་ཚོད་དེ་ཚོ་རིང་རུ་བཏང་དགོས་ཀྱི་ཡོད། དེ་འདྲ་གང་ལྟར་ཡང་བས་བསམ་ཚུལ་དེ་འདྲ་གང་ལྟར་བས་ད་ཅིག་བསམ་འཆར་དང་སླེབས་ཡོད། གང་ལྟར་ད་གནས་ཚུལ་ཅིག་གང་ལྟར་ཅིག་དེ་ལྟར་དེ་ཡང་སྤྱིར་བཏང་ད་ལྟ་ཁ་སང་སྤྱི་ཟླ་གསུམ་པའི་སྐབས་སུ་འདི་འདྲ་ཐག་གཅོད་བྱས་དེ་སྒང་ལ་འདི་གི་ད་ལྟ་ཁྲིམས་དཔོན་དེ་གི་ཅིག་ཐེ་བྱུས་བྱས་དང་དེ་འདྲའི་གང་ལྟར་བས་ད་ཅིག་ཐག་གཅོད་བྱས་ད་ལྟ་ཡོང་ས་གཙོ་བོ་དེ་རུ་བ། གང་ལྟར་སྤེལ་སྟངས་དེ་མགྱོགས་པོ་ཞེ་པོ་སྤེལ་ཁ་ལོ་ད་ཅིག་ཁྲིམས་དང་སྒྲིག་ཁྲིམས་ཞེ་དྲག་གང་ལྟར་ཅིག་མེད་པའི་ཐོག་ནས་གང་ལྟར་ཧོབ་སྟེ་སྤེལ་བཞག་པ། འོ་དེ་འདྲ་ལ་གཞིགས་བྱས་དེ་གི་རྙོག་དྲ་ལེར་བ། འོ་ད་དེ་སླེབས་པ་ནང་དེ་གང་ལྟར་ད་ལྟའི་ཆར་དེ་འདྲའི་གང་ལྟར་བས་ཡང་ད་ཅིག་བསམ་འཆར་སླེབས་ཡོད་གནས་ཚུལ་ཅིག་བསྟན་འདུག་འོ་ལགས་སོ། ད་དེ་རིང་ཕར་ཙང་ཁ་གསལ་དེ་ད་ལྟ་བརྙན་ཐུང་གི་གནད་དོན་དང་པོ་སྐོར་ལ་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད། དེ་བཞིན་ད་དེ་མཉམ་དེང་སང་གཙོ་ད་ལྟ་བརྙན་ཐུང་གི་ད་གནད་དོན་གཉིས་པ་དེ་ག་རེ་སྐོར་ལ་ད་དེ་ད་ལྟ་ཁ་སང་སྤྱི་ཟླ་གསུམ་པའི་ཚེས་15དང་16སུ་སྐབས་སུ་ད་ལྟ་ཨ་རི་གི་ནང་ལ་ཡོད་རྒྱུ་གི་ཨ་ནི་ཝེ་ནེ་ཛུ་ལ་གི་དེ་རེད། ད་ཅིག་ཇག་ཚོགས་ཀྱི་ཚོགས་མི་200ཙམ་ད་ལྟ་ད་ཅིག་ཨེ་ཤི་ཡའི་ཁ་ཚ་དེ་ཨ་རི་དཀྱིལ་མ་གི་རྒྱལ་ཁབ་ཨེལ་སི་ཝེ་ཏོ་ནང་གང་ལྟར་བས་བཏང་སོང་། འོ་ད་དེ་གི་བཏང་ཡས་ནང་ལ་མི་གཅིག་ནོར་ནས་བཏང་ཤག་ལབ་པ་རེད། ད་ནོར་ནས་བཏང་ཤག་ལབ་ཡས་ཤུགས་ལ་ཨ་ནི་དེ་གི་མི་དེ་ད་ཅིག་ཁ་ལོ་ཇག་ཚོགས་ཀྱི་ཚོགས་མི་མ་ཡིན་པ། ཡང་མིན་ན་ཨ་ནི་དེའི་གང་ལྟར་ད་ཅིག་ཁྲིམས་དེ་རེད་གང་ལྟར་འགལ་མེད་པའི་དེ་རེད་གང་ལྟར་ད་ཅིག་ཁ་ལོ་ད་གནས་སྟངས་ཐོག་ནས་ཨ་ནི་ཁོ་ཕུད་ཤག་ལབ་པ་རེད། རོ་ད་ཕུད་ཡས་ཙམ་མ་ཡིན་པ་ད་ཕུད་མ་ད་ཁོ་ད་ལྟ་ཟེར་ལ་ཨེལ་སི་ཝེ་ཏོ་ལ་རྒྱལ་ཁབ་ཀྱི་བཙོན་ཁང་ནང་ཁོ་ཕུད་ནས་བཅུག་ཤག་ད། ད་དེ་གི་བཙོན་ཁང་དང་ད་ག་བཙོན་ཁང་དེ་འདྲ་བས་མ་ཡིན་པ་དེ་འདྲ་ད་ཅིག་འགྲོ་བ་མིའི་ཐོབ་ཐང་སྒང་ལ་ད་ཅིག་ལྟ་དེ་ཉིད་ཀྱི་ཚོགས་པ་དེ་འདྲའི་གང་ལྟར་ད་ཅིག་ཉམས་ཞིབ་བྱེད་ཚོགས་པ་མང་པོ་ལ་ཡིན་ཟེར་ན་དེ་གི་བཙོན་ཁང་ནང་ལ་བཙོན་པ་ལ་ད་ཅིག་སྡུག་མནར་གཅོད་མང་པོ་བཏང་ཡོད་དེ་རེད། ད་ཅིག་ལོ་རྒྱུས་དེར་དུ་ཨ་ནི་དམིགས་བསལ་དེ་བཙོན་ཁང་དེ་དཔེ་ཞེ་པོ་ཆེ་བོ་དང་ཕལ་ཆེར་བཙོན་པ་དཔེ་དེ་ཁྲི་བཞི་དེར་བླུགས་ས་དེ་གང་ལྟར་བཙོན་ཁང་རུ་ཆགས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེའི་བཙོན་ཁང་ནང་ད་ཁོ་བླུགས་བཞག་རེད་བ། རོ་ད་དེ་ད་ག་སེ་རྒྱལ་ཁབ་ནང་ཕུད་ཡས་ཙམ་མ་ཡིན་པ་བཙོན་ཁང་བླུགས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་གང་ལྟར་ནོར་ཝེ་དེ་གང་ལྟར་ད་ལྟའི་ཆ་ལ་ཕེ་ད་རྙོག་དྲ་ཞེ་པོ་སླེབས་ཡོད་རེད་བ། ཨ་ནི་དམིགས་སུ་བཀར་ད་དེ་དཔེ་དེ་ཕུད་སྟངས་ནོར་ཡོད་པ་དང་ད་དེ་འདྲ་ཡང་ཁྲིམས་ཁང་གཞན་མ་རོ་དང་ཁྲིམས་དཔོན་དེ་འདྲ་གི་ལབ་རྒྱུ་གང་ཡང་མ་ཡིན་པ་དེ་ནོར་ཡོད་པ་དེ་ཨ་རི་གཞུང་ཡིན་པ་གང་ལྟར་ཨ་རི་ཕོ་བྲང་དཀར་པོ་ངོས་ནས་ད་དེ་ཁས་ལེན་བྱས། ད་གང་ལྟར་དེ་འདྲ་གི་མི་ཅིག་བཏང་སྟངས་ནོར་ཤག་ལབ་འདི་འདྲ་གང་ལྟར་ཁས་ལེན་བྱས། ཨ་ནི་དེ་ཙམ་མ་ཡིན་པ་ད་ཁ་ས་དེ་ཁོ་རང་གི་མིང་ལ་དེ་རེད་ཤག་ད་དེ་ཀིལ་མེ་ཨེ་རི་གོ་གྷྲེ་སི་ལར་དེ་རིང་གང་ལྟར་ཕེ་མི་རོ་ཅིག་ཆ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་ཁོ་རང་དེ་འདྲ་ཡོང་ས་དེ་འདྲ་ཨ་རི་མངའ་སྡེ་འདྲ་མེ་རི་ལན་མ་རིབ་ག་རེ་ད་མེ་རི་ལན་རོ་དེ་རིང་ག་དེ་གང་ལྟར་མངའ་སྡེ་ན་གང་ལྟར་ཅིག་ཆགས་དེ་རོ། དེ་འདྲ་སོང་ཙང་དེ་འདྲའི་མི་ཅིག་གང་ལྟར་ཕུད་སྟངས་ཅིག་ནོར་རོ། ད་དེ་ཕུད་སྟངས་ནོར་བ་ནང་དེ་ད་ད་ལྟའི་ཆར་ཨ་རི་གཞུང་གི་ངོས་ནས་ཨ་ནི་དེ་གི་མི་དེ་གོ་ནས་གང་ལྟར་ད་དེ་གི་བཙོན་ཁང་དེ་བསྟན་རྗེས་ཨ་རི་ལ་ཡར་ལེན་དགོས་ཡིན་ལབ་པ་རེད། ད་དེ་ལེན་དགོས་ཡིན་ལབ་ནས་ཕེ་ད་ཅིག་བསམ་འཆར་བསྟན་ནས་དེ་གནོན་ཤུགས་སྤྲད་ནས་ད་ཅིག་ཨ་རི་ནང་ལ་རྒྱུག་གི་ཁྲིམས་ཁང་ཆུང་ཆུང་དང་དེ་ཁྲིམས་དཔོན་སྤྱི་བཏང་གི་ད་མི་མང་ཙམ་མ་ཡིན་པ་ད་ལྟ་ཨ་རི་གི་ཆེས་མཐོའི་ཁྲིམས་ཞིབ་ཁང་ཡང་མ་གང་ལྟར་ད་ཅིག་ཁྲིམས་ཁང་མཐོ་ཤོས་ཨིན་ཇི་སྐད་ནས་ཞུས་ན་སུ་པྲིམ་ཀོར་ཊི་ངོས་ནས་དེ་འདྲའི་བཀའ་བཏང་ཚར་འདུག་བ། ད་དེའི་མི་དེ་ཡར་ལེན་དགོས་ལ་ཨིན་ཇི་སྐད་ཞིག་རོ། དེ་ལེན་དགོས་ཡོད་ཙམ་མ་ཡིན་པ་དཔེར་ན་ཁ་ས་དེ་ད་དེ་ལེན་སྒང་ལ་ཁྲིམས་ཁང་དང་དེ་ཚོ་གི་ཅིག་ཤུགས་རྒྱག་ཙམ་མ་ཡིན་པ་ཨ་ནི་ད་དེ་གི་མི་དེ་ཡོང་ས་དེར་ད་ཅིག་མངའ་སྡེ་གི་དེར་ད་ཅིག་གྲོས་ཚོགས་ཀྱི་ཚོགས་མི་ཅིག་ཨ་ནི་ཁོ་ད་ལྟ་བཏང་ས་གི་རྒྱལ་ཁབ་ནང་འགྲོ་ཚར་འདུག་བ། ད་དེ་ཨེལ་སི་ཝེ་ཏོ་ནང་ལ་གྲོས་ཚོགས་ཚོགས་མི་འགྲོ་འདུག་བ། དཔེར་ན་ཁོ་རང་གྲོས་ཚོགས་ཚོགས་མི་འགྲོ་མཁན་ཁོ་རང་མིང་ལ་ག་རེ་དེ་བཞག་ད་དེ་ཁྲིས་ཝན་ཧོ་ལན་ལབ་འདི་འདྲའི་ད་ཅིག་ཚོགས་མི་ཅིག་ཕར་འགྲོ་འདུག་བ། ཁོ་ག་ཅིག་འགྲོ་ས་ག་ད་ཕི་ནང་ད་ཅིག་འགྲོ་རྗེས་ད་ཨེལ་སི་ཝེ་གི་ད་ཅིག་རྒྱལ་ཁབ་ཀྱི་ད་སྲིད་འཛིན་སྲིད་བློན་ཚོ་ཐུག་ཡ་ནི་དེ་ཙམ་མ་ཡིན་པ་ག་ད་ཕི་ནང་ཅིག་གྲོས་བསྡུར་བྱས་རྗེས་ཨ་ནི་ཁོ་ཅིག་གློད་གྲོལ་བཏང་ཐུབ་ཡ་ཞིག་ཏུ་འགྲོ་འདུག་བ། ད་ཡིན་ན་ཁོ་འགྲོ་བ་ནང་ད་གང་ལྟར་ཕེ་ཁོས་ཅིག་ད་ལྟ་ཁས་བྱེད་ཐུབ་མི་འདུག་བ། ད་ཅིག་ད་ཁོ་ངོས་ནས་ད་ཨེལ་སི་ཝེ་ཏོ་གི་དེར་ད་ཅིག་སྲིད་འཛིན་གཞོན་པ་ལ་ཕེ་འབྲེལ་བ་བྱས་ནས་གང་ལྟར་ཕེ་ཐུག་རྗེས་ད་ཁོའི་དཀའ་ངལ་ལ་གྲོས་བསྡུར་བྱས་ཙམ་མ་ཡིན་པ་ཨ་ནི་གྲོས་ཚོགས་ཚོགས་མི་ངོས་ནས་ད་དེ་གི་མི་དེ་ཐུག་ཡས་ག་ལ་གང་ལྟར་ཕེ་ཐབས་ཤེས་བྱས་འདུག་བ། ད་གང་ལྟར་ཁོ་གི་གནས་སྟངས་ག་རེ་ག་རེ་ཡིན་མིན་ཨ་ནི་ཁོ་ལ་ཕེ་དཀའ་ངལ་ག་རེ་ག་རེ་འཕྲད་ཀྱི་ཡིན་མིན་གང་ལ་ད་ཅིག་ཐུག་གི་ཐབས་ཤེས་བྱས་འདུག་ནས་ཐབས་ཤེས་བྱས་པ་ནང་ད་གི་གས་ཐུག་ཐུབ་མི་འདུག་བ། ཨ་ནི་ཐུག་མ་ཐུབ་པ་ཙམ་མ་ཡིན་པ་ད་ཁོ་གི་ལབ་ཡ་བྱས་ན་ཨ་ནི་དེ་གི་མི་དེ་ཕེ་བཙོན་ཁང་ནང་མུ་མཐུད་ཉར་ཐུབ་ཡ་ཡང་མ་གང་ལྟར་ད་ཅིག་ཕེ་མུ་མཐུད་གང་ལྟར་ད་ཅིག་གང་ལྟར་ད་ཅིག་ཉར་ཡས་ཀྱི་ད་ཅིག་རྒྱུ་མཚན་གཙོ་བོ་ཅིག་ཨ་ནི་ཁོ་ཉར་ཡས་ཚུགས་ག་ལ་གང་ལྟར་ཨ་རི་གཞུང་ངོས་ནས་ ཨེལ་སི་ཝེ་ཌོར་རྒྱལ་ཁབ་ལ་པེ་ཤག་དེ་འདྲ་སྤྲད་ཡོད་ཡ་དེ་འདྲ་སྐད་ཆ་བཤད་ཀྱི་འདུག་བ། རོ་ད་དེ་ཁོ་པའི་མུ་དེ་ཉར་ཡ་ལ་ཤུ་ལ་དོ་དོ་ག་ད་ག་རེ་ཟེར་ན། ད་དེ་ག་འདྲ་ཟེར་ལེ་ཟེར་ན། ད་འདི་ཨ་རི་གི་ཆེས་མཐོའི་ཁྲིམས་ཞིབ་ཁང་དང་ཨ་ནི་ད་ལྟ་ཨ་རི་ནང་ལ་ཡོད་རྒྱུ་མི་མང་མང་པོ་ངོས་ནས་ཨ་ནི་ཨ་རི་གཞུང་ལ་གནོན་ཤུགས་ཞེ་པོ་སྤྲད་རོ། ད་ག་འདྲ་ཁོ་ཡར་ལེན་དགོས་ཡོད། ཨ་ནི་ཁོ་ཅིག་ད་ག་འདྲ་ཅིག་བཙོན་ཁང་ནང་བཞག་ཆོག་མི་དེ་རིང་ག་འདྲ་གནོན་ཤུགས་མང་པོ་སླེབས་རོ། དེ་སླེབས་སྐབས་སུ་ད་ཨ་རི་གཞུང་གིས་ད་དེ་ལ་ཡང་ཕར་འགྲེལ་བཤད་སོགས་ལན་ག་རེ་བརྒྱབ་ཟེར་ན། ད་ང་ཚོ་གིས་ལེན་པ་ཡིན་ན་ཡང་ཨེལ་སི་ཝེ་ཌོར་རྒྱལ་ཁབ་སྲིད་འཛིན་ངོས་ནས་གློད་གྲོལ་བཏང་གི་མི་འདུག་ལ་ད་ཁོ། ད་དོ་དོ་བྱས་ན་རྦད་དེ། ད་སྤྱིར་བཏང་ཨ་རིའི་གཞུང་ད་ཁོ་ལེན་ཐབས་ཤེས་བྱེད་ཀྱི་ཡོད། ད་ཟིན་ན་ད་ཁོའི་རྒྱལ་ཁབ་གཞན་པ་ཡི་སྲིད་འཛིན་ངོས་ནས་ད་ཁོ་ལེན་གྱི་མི་འདུག་རོ། ཨ་ནི་གལ་སྲིད་ཁོ་ལེན་པ་ཡིན་པ་ན་ད་ཁོ་གལ་སྲིད་ང་ཚོ་ཨ་རི་ནང་སླེབས་པ་ན་ཁོ་ཉི་མ་ཁ་ཤས་བྱས་ནས་ཡང་གཞན་པ་གི་ས་ཆ་གཞན་པ་ལ་སྤོ་གི་ཡིན་ལ། དོ་དོ་ད་གང་ལྟར་ཨ་རིའི་གཞུང་ངོས་ནས་ག་རེ་ཟེར་ན་ད་ཁོ་ག་རེ་ཟེར་དེ། ད་སྤྱིར་བཏང་ད་ཁ་སང་དོ་ད་ནོར་ནས་སྤེལ་ཡོད་སྐད་ཆ་བཤད་ཡོད་དེ་ནས་ད་ད་ལྟ་ཟེར་ལ་ད་ཁོ་ཡང་རྦད་དེ་ཁྲིམས་འགལ་གྱི་མི་ཡིན་པ་དེ་ཙམ་མ་ཡིན་པ་ཇག་ཚོགས་ཀྱི་ཚོགས་མི་ཡིན་པ་ཡང་དེ་འདྲ་པའི་འགྲེལ་བཤད་དེ་རྒྱག་གི་ཡོད་རེད་བ། འོ་དེ་རིང་ནས་ལ་གཞིགས་བྱས། ད་ཁ་སང་གྲོས་ཚོགས་ཚོགས་མི་ཕར་མེ་རི་ལན་ལ་འགྲོ་ཡ་ཙམ་མ་ཡིན་པ་གང་ལྟར་ཕ་གི་ནང་ལ་ད་ཅིག་ཁོ་ཐུག་མ་བཅུག་པའི་བཟོ་འདྲ་ནི་ཁོ་ལ་འབྲེལ་བ་བྱེད་མ་བཅུག་པའི་གང་ལྟར་ཅིག་རྒྱབ་ལྗོངས་ཀྱི་གནས་ཚུལ་གང་ལྟར་ད་དེ་འདྲ་ལ་ཅིག་གང་ལྟར་ཅིག་རེད་ཤག་རེད་བ། འོ་དེ་ཚོ་ལ་ད་དེ་ཚོ་ལ་གང་ལྟར་བརྟེན་ཅིག་ད་གང་ལྟར་ད་ལྟའི་ཆར་གང་ལྟར་ད་ཅིག་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་ངོས་ནས་ཨ་ནི་ད་ཅིག་ཁྲིམས་འགལ་གྱི་སྐྱབས་བཅོལ་སྤེལ་ཡ་དང་ནི་གང་ལྟར་བས་ད་ཅིག་སྐྱབས་བཅོལ་སྒང་ལ་ཅིག་སྲིད་ཇུས་ཟིན་རོགས་དེ་ཚོ་གང་ལྟར་ད་ལྟའི་ཆར་རྙོག་དྲ་ཞེ་པོ་ཅིག་གང་ལྟར་ཡོང་བ་འདྲ་བོ་ཅིག་ཆགས་བསྡད་ཤག། ད་དེ་ཡང་སྤྱིར་བཏང་ད་ག་ཚོད་དེ་དེ་འདྲ་ད་དེ་གི་དེ་འདྲ་ཁོ་གཉིས་ལ་མི་ནོར་ཅིག་སྤེལ་ས་གི་རྒྱལ་ཁབ་དེ་འདྲ་ཨེལ་སི་ཝེ་ཌོར་ལབ་མཁན་སྲིད་འཛིན་དེ་དེ་འདྲ་ཁ་སང་དུ་ཨ་རི་ནང་སླེབས་ཚར་སོང་བ། ཨ་རི་སྲིད་འཛིན་ཌོ་ནལ་ཊམ་དང་ཐུག་བྱས་གང་ལྟར་བས་ད་གྲོས་བསྡུར་མང་པོ་བྱས་སོང་ར། གང་ལྟར་བས་ད་ཅིག་ཁོ་གཉིས་ཅིག་བགྲོ་གླེང་མང་པོ་བྱས་སོང་། དེ་ཙམ་མ་ཡིན་པ་ད་དེ་གི་དེ་འདྲ་སྲིད་འཛིན་དེ་དང་ཡང་ཨ་རི་སྲིད་འཛིན་ཌོ་ནལ་ཊམ་གཉིས་པས་དེ་བེ་སི་ཊི་ཕི་རེན་ཌི་ལ་ཡང་ཞེ་པོ་འཆམ་པོ་ཡོད་འདིར་གནས་ཚུལ་ཐོན་གྱི་འདུག་བ། རེད་བ། འོ་དེ་འདྲ་དེ་ལྟར་མང་པོ་ཞེ་པོ་ཞིག་ལ་གཞིགས་བྱས་ན་ད་ད་ལྟའི་ཆར་བསམ་མཚམས་དེ་ད་ལྟའི་ཆར་ད་ཅིག་གླེང་སློང་ཅིག་ག་རེ་ཟེར་ན། ད་དེ་གི་ཨེལ་སི་ཝེ་ཌོར་ལབ་མཁན་རྒྱལ་ཁབ་དེ་ད་ཨ་རི་གི་སྐྱབས་བཅོལ་བ་སྤེལ་ས་ཨ་ནི་དེ་སྤེལ་ས་དང་བས་དེ་ད་ཅིག་ཁྲིམས་དང་འགལ་བའི་སྐྱབས་བཅོལ་བ་བཞག་ས་དེ་འདྲ་ད་ཅིག་ས་ཆ་སོགས་ལ་ཆགས་ཀྱི་ཡོད། དེ་འདྲ་ཡང་བས་ད་ལྟའི་ཆར་གླེང་སློང་ཅིག་ཡོང་བསྡད་ཡོད། འོ་ལགས་སོ། ད་དེ་རིང་ད་ལྟ་ག་ཟེར་དེ་ད་ལྟ་བརྙན་ཐུང་ནང་ལ་དེ་ད་ཅིག་སྐད་ཆ་བཤད་ཀྱི་གནད་དོན་གལ་ཆེ་བ་གཉིས་དེ་སྐོར་ལ་ད་དེ་རིང་དེ་འདྲ་འདྲ་བོ་ཅིག་ཡ་ཆགས་བསྡད་འདུག་དེ་ཅི་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་ག་ཟེར་དེ་ད་སང་ཉིན་གནངས་ཉིན་ཟེར་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་དེ་ར་བཟོ་ཡིན་ཙང་ཚང་མ་ཅིག་གཟིགས་རོགས་བྱེད། ལགས་སོ། ཐུགས་རྗེ་གནང་། ང་ཚོ་སང་ཉིན་ནང་མཇལ་ཡོང་།